བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གཞུང་འབྲེལ་གྱི་མཛད་སྒོ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་སོང་ལ། འདི་ལོའི་ལོ་གསར་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་རྣམས་ལ་ལོ་གསར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་གནང་སོང་། ཨ་ནི་གཞིས་བྱེས་བོད་མི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས་དཀའ་ངལ་ཆེན་པོ་ཞིག་འོག་ལ་བསྡད་པ་རེད། རྒྱ་གུང་ཁྲན་པའི་སྟོབས་ཤུགས་ལྡན་པ་ཅིག་འོག་ནས་འདུག་བསྡད་པ་རེད་དེ། ང་ཚོ་བོད་རྒྱ་ཆེ་མི་མང་གི་ཅིག་དད་མོས་ཀྱི་སེམས་ཤུགས་འདི་ནམ་ཡང་འགྱུར་བ་མེད་པ་བྱས་བསྡད་པ་རེད། དེ་ངས་ཡིན་ཏེ་མགོ་རུ་ཁྲིད་བྱས་འདུག་བསྡད་པ་རེད་ཟེར། དེ་སྔ་བོད་བཅིངས་འགྲོལ་བཏང་ནས་རྒྱ་མི་གུང་ཁྲན་གྱི་འདུག་ཕར་དབང་རུ་བསྒྱུར་དུས་ཙ་ནས་བོད་ཀྱི་ཆོས་དད་དང་བདེ་སྐྱིད་འདི་འགྱུར་བ་འགྲོ་གི་རེད་བསམ་པ་ཅིག་གི་རེ་བ་འདི་བརྒྱབ་པ་རེད་དེ། ང་ཚོ་བོད་པའི་ཆོས་དང་རིག་གཞུང་གི་དད་མོས་འདི་ཁྱོན་ནས་དཔེ་ཇེ་བརྟན་ཇེ་བརྟན་ལ་ཕྱིན་བྱས་ཞེ་དྲག་ཡག་པོ་རེད་ཤག་ཨ་ནི་བོད་ཙམ་མ་ཡིན་པའི་ད་དེང་སང་རྒྱ་ནག་རང་ནང་ལོགས་ལ་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན། འཛམ་བུ་གླིང་ས་ཁུལ་མང་པོ་ཅིག་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་ཁོ་རྒྱུ་མཚན་ལྡན་པ། རིག་པ་དང་ལྡན་པ། ཨ་ནི་བསམ་བློ་བཏང་པ་ཡིན་ན་སེམས་ཀྱི་ཞི་བདེ་ཡོང་ཡ། ཅིག་གི་སེམས་བཟང་དུ་འགྲོ་ཡ་དེ་འདྲ་གི་ཐོག་ལ་དཔེ་ཁ་ཡོད་ལག་ཡོད་ཀྱི་བོད་སྐད་ཕན་ཐོགས་ཡོད་བསྡད་པ་ཅིག་གི་ད་མངོན་བསྡད་དུས་ཙ་ནས། དེ་རིང་ཁ་སང་འཛམ་གླིང་ནུབ་ཕྱོགས་ནས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་དམིགས་བསལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་གི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་དཔེར་ན་ང་དེ་ཆ་བཞག་ན་དཔེ་ཚན་རིག་པའི་ནང་ནས་ཆོས་ལ་དད་པ་མེད་ན་ཡང་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡག་གི་ང་ཚོ་བོད་པའི་རིག་གཞུང་དེ་དམིགས་བསལ་གྱི་དོ་སྣང་བྱས་ནས་དགའ་མོས་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བྱས་ཙང་ང་ཚོ་བོད་པ་ཅིག་གི་སོ་སོའི་ཆོས་དང་རིག་གཞུང་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ད་འདི་ཅིག་གི་རྒྱ་གུང་ཁྲན་གྱིས་དཔེ་འདི་བ་ཅིག་ནག་བསུབ་གཏོང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། འདི་ནག་བསུབ་འགྲོ་ཡག་གི་ཚབ་ལ་ཡ་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་བསྡད་པ་གསལ་པོ་ཞེ་དྲག་རེད། ད་སླད་ཀྱང་ང་ཚོ་བོད་པ་ཅིག་གི་བོད་རང་གི་ཕ་མེས་ཀྱི་ཅིག་དངོས་གནས་དྲང་གནས་བསམ་པ་བཟང་པོ་བྱེད་ཡག་ཐ་ན་དཔེ་འབུ་སྲིན་ཚུན་ཆད་ལོག་ལ་ཡ་ཅིག་གི་བརྩེ་བ་བྱེད་ཡག་ཅིག་གི་ང་ཚོ་གོམས་གཤིས་ཅིག་ཡོད་རེད། ཅིག་འཛམ་བུ་གླིང་ག་ས་ག་ལ་ད་དེ་སྔ་བོད་ཀྱི་ནང་ཆོས་ལ་དོ་སྣང་གང་ཡང་མེད་དེ་ངས་མ་ཤེས་མཁན་དེ་ཚོའི་གྲས་ཀྱིས་ཅིག་གི་བོད་པའི་ཅིག་གི་སེམས་པ་བཟང་པོ་བྱེད་ཡག་དང་ཡ་རབས་བྱེད་ཡག་དེའི་ཐོག་ལ་ཅིག་གི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ག་བྱས་ཙང་ང་རང་ཚོ་བོད་པ་སོ་སོ་ཕ་མེས་ནས་མར་ཅིག་གི་གོམས་གཤིས་བཟང་པོ་ཡོད་བསྡད་པ་ད་དེ་ཚང་མས་ཅིག་འཛམ་བུ་གླིང་གི་གཅེས་ནོར་ཅིག་ཡིན་བསམ་པ་བྱས་བྱས་ང་ཚོ་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཙོས་པའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ལྷན་འཛོམས་ཐོག་བོད་ཀྱི་ཟློས་གར་ཚོགས་པའི་གར་གླུ་གཟིགས་འབུལ་ཞུས་གནང་སོང་བ་དང་སྦྲགས། སྐབས་དེར་བཀའ་སྤྱི་གཉིས་ནས་བོད་གཞིས་བྱེས་གཉིས་ཀྱི་བོད་མི་རྣམས་ལ་ལོ་གསར་གྱི་འཚམས་འདྲི་གནང་གསལ། ད་ང་ཚོ་དེ་རིང་འདི་ལོ་གསར་གྱི་ད་དགའ་སྟོན་གྱི་ཨ་ནི་དེ་འདྲའི་རྟེན་འབྲེལ་གྱི་ད་ཉིན་མོ་དེ་ལ་ཡང་ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རེད། ཨ་ནི་དེ་ནང་བཞིན་ང་རང་སྒེར་གྱི་ངོས་ནས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་འདི་དང་མཉམ་དུ་ད་ལྟ་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེ་ནང་བཞིན་བོད་ཀྱི་ང་ཚོ་བསྟན་བདག་བླ་ཆེན་ཁག་རྣམ་པ་ཚང་མ་ལ་ཡང་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་དེ་ནང་བཞིན་ཐུགས་ཀྱི་བཞེད་དོན་ཚང་མ་ཅིག་ང་ཚོ་ད་ག་ལ་བ་ལྷུན་གྱིས་གྲུབ་པ་རེད་བ། ཨ་ནི་དེ་ག་ནང་བཞིན་ད་ང་ཚོ་ད་ལྟ་སྐྱབས་གནས་དགེ་འདུན་གྱི་སྡེ་དང་དེ་ནང་བཞིན་བོད་རིགས་སྤུན་ཟླ་ད་རྒན་གཞོན་བར་གསུམ་ཚང་མ་ལ་ཡང་ནད་མེད་ཚེ་རིང་དང་ཨ་ནི་ཅིག་གི་ད་བདེ་སྐྱིད་ལམ་ལྷོང་དེ་འདྲ་ཡོང་བའི་གི་སྨོན་ལམ་དང་། དེ་ནང་བཞིན་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་། དེ་ནང་བཞིན་ང་རང་ཚོ་ད་བོད་མི་སྤྱི་ཡོངས་ཀྱི་བསོད་ནམས་མཐུ་ལས་ཀྱི་ཐོག་ནས་ཨ་ནི་གང་མགྱོགས་ཀྱི་བོད་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་ཞུ་གི་ཡོད་ཞེས་འདི་ཞུ་ཡ་ཡིན། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཨ་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་གཉིས་ནས་ད་བཀྲ་ཤིས་པོ་དང་བདེ་པོ་ལེགས་པོ་ཡོང་པོ་བྱེད་པ་ལ་ཡ་ད་འཇིག་རྟེན་འདིའི་ནང་ལོགས་ལ་ཡ་ག་ཟེར་དགོས་རེད། ནད་ཡམས་འཁྲུག་རྩོད་ འཁོན་འཛིན་མ་མཐུན་པ་འདི་གས་ཚང་མ་ཞི་བ་ཡོང་ཡག་ལ་ཡ་ད་ང་རང་ཚོ་ཚང་མའི་ནང་ལོགས་ལ་ཡ་སྤྱི་སེམས་དང་། ཨ་ནི་སྒྲུབ་ཕྱོགས་ཀྱི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་དེ་གཞི་རྩ་བཅོལ་བའི་ཐོག་ནས་ཨ་ནི་ལམ་བུ་འདི་གསར་པ་གཅིག་དང་བཟོད་བསྲན་ལྡན་པའི་གི་ཁོག་ཡངས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་ལས་དོན་སྒྲུབ་ཡས་ཐོག་ལ་ཡ་ཚང་མས་གི་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཨ་ནི་ཅིག་འཛམ་གླིང་འདི་ཞི་བདེ་ཡོང་ཡས་དང་རང་སྐྱིད་མི་སྨོན་ཡོང་ཡས་ལ་ཡ་ཨ་ནི་ཚང་མས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག། དེ་བཞིན་བཞུགས་སྒར་ཁུལ་གྱི་བོད་མི་ཚོས་ལོ་གསར་ཚེས་1་གི་ཞོགས་པ་སྔ་པོ་ནས་གཟབ་མཆོར་ལེགས་པར་སྤྲས་ནས་རྒན་གཞོན་དར་གསུམ་གྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་གཏོར་དང་རྟེན་མཆོག་རྣམས་ལ་མཆོད་མཇལ་དུ་འཚང་ཁ་ཤིག་ཤིག་ཕེབས་ཡོད་འདུག་ཅིང་། དེའི་ཁྲོད་ནས་བོད་མི་ཁག་ཅིག་ནས་གནམ་ལོ་གསར་ཚེས་དང་འབྲེལ་ནས་གཞིས་བཞུགས་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་གནང་གི་འདུག། བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལོ་གསར་པ་དེའི་ནང་ལོགས་ལ་ཡང་ང་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་། དམིགས་བསལ་གྱིས་ང་རང་ཚོའི་གི་འཆམ་མཐུན་ཡོང་ཡས་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། བྱས་ཙང་ངས་འདིའི་གི་ལོ་གསར་གྱི་འཚམས་འདྲི་དེ་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ལོ་གསར་པ་ལ་ཡང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡོད། དེ་རིང་གི་ལོ་གསར་ཚེས་པ་1་གི་དུས་ཆེན་དེ་དང་སྐབས་བསྟུན་བྱས་ཨ་ནི་ངེད་ཀྱི་སྤྱན་རས་གཟིགས་དབང་གི་ཨ་ནི་རྣམ་ཐར་ཅིག་འདུག་བྱས་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། སྤྱན་རས་གཟིགས་དབང་བསྟན་འཛིན་ལ་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་ལ། བརྟན་པར་བཞུགས་ཟེར། གཞི་རྩའི་སྲོལ་རྒྱུན་ལྟར་ན་བོད་ཀྱི་ལོ་གསར་ཚེས་1་གི་ཐོ་རེངས་ཁྱིམ་ཚང་སོ་སོའི་ཆུ་ཕུད་ཀྱི་ཐོག་མ་འཐུ་ཐབས་ལ་འགྲན་རྩོད་ཀྱི་རྣམ་པའི་ཐོག་ནས་ཆུ་ཕུད་ལེན་ཅིང་སུ་ཞིག་གིས་ཆུ་ཕུད་ཐོག་མ་ལེན་ཐུབ་ན་དེ་ལ་བཀྲ་ཤིས་པའི་རྟགས་སུ་བརྩི་སྲོལ་ཡང་ཡོད། སྐབས་དེར་ཆུ་ཁར་བསང་བཏང་བ་དང་མར་གྱི་དཀར་རྒྱན་སྒྲོན་པ། ཁ་བཏགས་སྒྲོན་པ། ཕྱེ་མར་ཆང་ཕུད་གཏོར་བ་དང་སྦྲགས་བཀྲ་ཤིས་པའི་ཚིག་གི་སྨོན་ལམ་བཏབ་སྟེ་ཆུ་ཕུད་ལེན་པ་མ་ཟད། དེའི་ཞོགས་པ་ཁྱིམ་ཚང་ཆེ་གྲས་ཀྱི་སྒོ་འགྲམ་དུ་འབྲས་དཀར་བས་དགེ་བའི་མཚན་མ་ཀུན་བཟང་གི་འགྲེལ་བཤད་རྒྱག་ཅིང་འབྲས་དཀར་བ་ལ་གསོལ་འབྲས་སྤྲད་པ། གཞན་ཡང་ནང་མི་རྒན་གཞོན་ཚང་མས་གཟབ་མཆོར་སྤྲས་ཏེ་གཙུག་ལག་ཁང་ངམ་ཉེ་འཁོར་གྱི་དགོན་སྡེ་གྲྭ་ཚང་ཁག་ཏུ་མཆོད་མཇལ་དུ་འགྲོ་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།